ལགས་སོ། ད་ད་ལྟ་གོང་ལ་ཡ་གཟིགས་པ་ནང་བཞིན་རེད། ད་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ཡ་ད་མུ་མཐུད་ནས་དབུ་མའི་ལམ་ལ་ཐད་བྱས་རྒྱ་མིའི་འོག་ལ་བསྡད་བྱས་གོང་ས་མཆོག་གི་བཀའ་བཞིན་སྒྲུབ་རྒྱུ་ཡིན་མིན་དང་ཡང་བསྐྱར་སྲིད་བྱུས་འདི་ལ་འགྱུར་ལྡོག་ཅིག་གཏང་དགོས་ཀྱི་ཡོད་མེད་སོགས་ལ་ཡ་ད་བསམ་ཚུལ་མི་འདྲ་བ་དང་རྩོད་པ་མི་འདྲ་བ་ཡོང་བཞིན་པའི་གནས་ཚུལ་འདི་འདྲ་ཅིག་རེད། ཨ་ནི་བསྟན་འཛིན་བསོད་ནམས་ལགས། བསྟན་འཛིན་བསོད་ནམས་ལགས་ཡིན་པ་ཡིན་ནའི་ལ་ད་བཙན་བྱོལ་ནང་གི་བོད་པའི་ད་མི་རབས་དང་པོ་དེ་འདྲའི་འདྲ་པོ་ཆགས་འགྲོ་གི་རེད། ངས་ད་རིང་དེ་ཞུས་ཆོག་ཞུས་པ་ཡིན་ན། དགོངས་དག་བཀའ་འདྲི་ཞུ་ཡ་མ་བྱུང་། དེ་ལས་བསྟན་འཛིན་བསོད་ནམས་ལགས་59་ལ་ཡར་འཁྲུངས་པ་དེ་འདྲ་རེད་འདུག་ཨ། ད་བཙན་བྱོལ་ནང་ལ་མི་རབས་དང་པོ་ཅིག་ཡིན་ཙང་བཙན་བྱོལ་སྤྱི་ཚོགས་ནང་ལ་ད་ཉམས་མྱོང་རྦད་དེ་ཆ་ཚང་ཅིག་ཡོད་ནམ་དེ་འདྲ་ཅིག་རེད། གང་ག་གཟིགས་ཡོད་རེད། ད་གཞོན་སྐྱེས་ཅིག་ཆགས་གནང་གི་ཡོད་རེད། དེ་ཐོག་ནས་བསྟན་འཛིན་བསོད་ནམས་ལགས་ཀྱིས་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་ད་ལྟ་ད་རང་བཙན་གཙང་མ་དགོས་རེད། ད་གོང་ས་མཆོག་གི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་མུ་མཐུད་ནས་ད་བསྡད་པ་ཡིན་ན་དོན་འབྲས་མི་འདུག་ཟེར་མཁན་གྱི་བསམ་ཚུལ་བཤད་མཁན་དེ་འདྲ་ད་མང་ལོས་ཅིག་སྔ་མ་སྔ་མ་དང་ད་ག་ཚོད་འདུག་པ་ཡིན་ན་ད་ལོ་20་གོང་སྐུ་མདུན་གྱིས་ད་དབུ་མའི་ལམ་ལ་ཡ་ཕེབས་ཡག་གི་དགོངས་བཞེད་དེ་ཐག་གཅོད་གནང་པའི་གོང་དུ་བ་ད་ད་ལྟ་བྱས་པ་ཡིན་ན་བསམ་ཚུལ་དེ་ཚོ་ཤུགས་ཆེ་རུ་འགྲོ་གི་འདུག་ག་འདྲ་འདུག་ན། འདི་ང་ཚོ་བྱས་པ་ཡིན་ན་ཤུགས་ཞེ་དྲག་ཆེ་རུ་འགྲོ་གི་འདུག་ག་རེ་ཞུས་པ་ཡིན་ན་ད་དབུ་མའི་ལམ་སྒང་ང་ཚོ་ད་སྲིད་བྱུས་དེ་འཁྱེར་བྱས་ད་ལོ་མང་པོ་འགྲོ་གི་ཡོད་རེད། འདི་སྒང་ད་རྒྱ་ནག་གཞུང་དང་ང་ཚོས་བཀའ་མོལ་ཐེངས་མ་ཁ་ཤས་གནང་གྲུབ་རེད་དེ་གྲུབ་འབྲས་གང་ཡང་བྱུང་ཡོད་མ་རེད། ཨ་ནི་2008་ཀྱི་ལོ་ལ་རྒྱ་ནག་གཞུང་གིས་ད་གསལ་པོའི་ཐོག་ནས་ད་དབུ་མའི་ལམ་འདི་ཁོང་ཚོ་ངོས་འཛིན་གནང་གི་མེད། གསལ་པོའི་ཐོག་ནས་གསུངས་ཡོད་རེད། འདི་མིན་པ་གཅིག་ག་རྒྱ་ནག་གཞུང་གི་སྲིད་བྱུས་དེ་འདུག་ང་ཚོས་བལྟས་པ་ཡིན་ན་གཅིག་ད་རྒྱལ་བ་རིན་པོ་ཆེ་མེད་པའི་སྐབས་བར་དུ་ཁོང་ཚོ་སྒུག་ཡག་གི་གཅིག་སྲིད་བྱུས་དེ་ཡིན་པ་ཏན་ཏན་རེད་ཤག་ད་ག་ནང་བཞིན་ད་རྒྱལ་བ་རིན་པོ་ཆེ་གི་སྐུ་རྗེས་མ་དེ་ཁོང་ཚོས་རྒྱ་ནག་ནས་གྲ་སྒྲིག་བྱས་རྗེས་ག་ཚོད་རེད་བདམས་ཡག་གི་འཆར་གཞི་དེ་ཁོང་ཚོས་གསལ་པོ་རེད་ཤག་ད་འདི་ཟེར་དུས། ད་ལྟའི་སྐབས་ལ་བོད་པའི་སྤྱི་ཚོགས་ནང་ལ་ད་ང་བཙན་བྱོལ་ནང་ལ་ངས་ཏན་ཏན་ཞུ་ཤེས་ཀྱི་རེད། བོད་ནང་ལོགས་ལ་ཡང་སྐད་ཆ་ལོགས་ཀ་ཡིན་འགྲོ་ར། ངས་བཙན་བྱོལ་ནང་ལ་ངས་འདུག་སེ་བལྟས་པ་ཡིན་ན་ད་བོད་མི་མང་པོ་ཅིག་གིས་ཅིག་འུ་ཐུག་པའི་བཟོ་ཅིག་ད་ཕྱོགས་གཅིག་ནས་ད་རྒྱལ་བ་རིན་པོ་ཆེ་བཀའ་གནང་ཙང་འདི་ལ་ག་རེ་ཟེར་རེད། ངོ་རྒོལ་བྱེད་མ་ཤེས་པའི་བཟོ་ཅིག་ཡང་ཕྱོགས་གཞན་པ་གཅིག་ནས་སོ་སོའི་སེམས་པའི་གཏིང་ནས་ཅིག་ད་རང་བཙན་རང་དགོས་ཀྱི་འདུག་ད་འདི་ག་རེ་ཟེར་རེད། བསམ་ཚུལ་འདི་ཤུགས་ཆེར་ཆེར་ཕྱིན་རྗེས་ད་དེང་སང་དཔེར་ན་ཅིག་ད་ཅི་ཁྱེད་རང་ཚོས་བསྟན་གནང་པ་ནང་བཞིན་རེད། སྐུ་ཞབས་ཁོང་ཚོ་འདིའི་ཐོག་བགྲོ་གླེང་ཤུགས་ཆེན་པོ་གནང་གི་འདུག་ད་ད་ག་ནང་བཞིན་བོད་པའི་སྤྱི་ཚོགས་ནང་ལ་འདིའི་སྐོར་བགྲོ་གླེང་ཤུགས་ཆེར་ཆེར་འགྲོ་གི་འདུག་བསམ་གྱི་འདུག་ཨ་ནི་ངས་བལྟས་པ་ཡིན་ན་འདི་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་ཟེར་ན། ད་ལོ་50་ཕྱིན་ཚར་བའི་ང་ཚོས་ད་བོད་ས་ཤོར་རྗེས། ད་ལོ་50་ནང་ལ་ད་ལོ་50་འདུག་ང་ཚོ་སླེབས་པའི་སྐབས་ལ། ད་དངོས་གནས་མ་འོངས་པ་ང་ཚོ་ལམ་ཁ་ག་འདྲ་ཅིག་སྒང་ལ་འགྲོ་གི་འདུག་ད་འདི་དངོས་གནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཅིག་ག་རེ་ཟེར་རེད། སོ་སོའི་བསམ་ཚུལ་འདི་གསལ་པོ་སྟོན་རྗེས། གྲོས་བསྡུར་ཡིན་ན་རེད། བགྲོ་གླེང་ཡིན་ན་རེད། འདི་བྱེད་ཡ་གལ་ཆེན་པོ་མཐོང་འདུག་ད་འདི་ཡིན་ཙང་ད་ང་ཚོའི་གློག་བརྙན་ནང་ལ་འདིའི་ཐོག་ལ་ཅིག་ག་རེ་ཟེར་རེད། ཤུགས་ཆེན་པོ་ཅིག་བཏོན་ཡོད། ལགས་སོ། ད་བསྟན་འཛིན་བསོད་ནམས་ལགས་ཀྱིས་ངོ་སྤྲོད་ཞུས་པ་ནང་བཞིན་ད་ད་ལྟ་བཙན་བྱོལ་བོད་གཞུང་བཙན་བྱོལ་བོད་མིའི་ཁྲོད་དུ་ཅིག་ད་རྩོད་པ་ཤུགས་ཆེན་པོ་ཞིག་རྒྱག་བཞིན་པ་ནང་བཞིན་ད་ཡང་རྒྱ་ནག་གི་ནང་དུ་ཡང་རྩོད་པ་ཤུགས་ཆེན་པོ་ཞིག་རྒྱག་གི་འདུག་ད་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པ་ལྟར་ན་ད་རྒྱ་ནག་གི་ཊུ་ཝི་ཊར་ལབ་ཡ་ད་དེ་དང་དེ་བཞིན་དུ་ཡང་ཅིག་ཕེ་སི་བུག་ལ་སོགས་པ་དེ་འདྲ་གི་དྲ་གནས་ཀྱི་སྟེང་དུ་ཡང་ད་ཐེངས་འདིའི་ཨ་མེ་རི་ཀའི་ནང་གི་གློག་བརྙན་གྱི་དུས་ཆེན་གྱི་སྟེང་དུ་བོད་པའི་གློག་བརྙན་ཞིག་ཡོད་པ་ལ་བརྟེན་ནས་རྒྱ་ནག་གི་གློག་བརྙན་གཉིས་ད་ཕྱིར་འཐེན་བྱས་པ་དེ་ལ་རྒྱ་མི་མང་པོ་ཞིག་གིས་ངོ་རྒོལ་བྱ་གི་འདུག་ཟེར་ནས་བཀོད་འདུག་ཁོང་ཚོའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་ད་བོད་མི་བཙན་བྱོལ་བ་ནི་ད་འཛམ་གླིང་ག་ས་གང་ན་ཁྱབ་ཡོད་པའི་རྐྱེན་གྱིས་གློག་བརྙན་འདྲ་མི་འདྲ་མང་པོ་ཞིག་བཟོ་བཞིན་པ་ལ་བརྟེན་ནས་ད་རྗེས་མ་ལ་ཅིག་བོད་དོན་དང་དེ་བཞིན་དུ་ཞིན་ཅང་ལ་སོགས་པ་གི་ད་ཡུ་གུར་བའི་གློག་བརྙན་དེ་ལ་སོགས་པ་མང་པོ་ཞིག་རྒྱལ་སྤྱིའི་གློག་བརྙན་གྱི་སྟེང་དུ་འགྲོ་ཡས་དེ་ཐག་ཆོད་ཡིན་པའི་རྐྱེན་གྱིས་ད་དེ་འདྲ་ཡི་སྐབས་ལ་ཚང་མ་ངོ་རྒོལ་བྱས་པ་ཡིན་ན་ད་རྒྱ་ནག་གི་གློག་བརྙན་ཚང་མ་རྒྱལ་སྤྱིའི་སྟེང་འགྲོ་ཐུབ་ཀྱི་མ་རེད་ཟེར་ནས་དེ་འདྲ་གི་རྩོད་པ་རྒྱག་གི་འདུག་ཟེར་ནས་བཀོད་འདུག་བསྟན་འཛིན་བསོད་ནམས་ལགས་ཁྱོད་དེ་གི་སྐོར་ནས་དགོངས་ཚུལ་ག་འདྲ་བྱུང་སོང་། འདི་འདུག་ས་ག་རེ་ཟེར་རེད། བྱུང་ཐུབ་ན་ད་ཡག་པོ་འདུག་ཡིན་ནའི་ངས་འདུག་སེ་བལྟས་པ་ཡིན་ན་ཞེ་དྲག་ཁག་པོ་རེད། ག་རེ་ཟེར་ན་རྒྱ་ནག་ནས་དེང་སང་གློག་བརྙན་དངོས་གནས་ཅིག་སྤུས་དག་པོ་དང་གློག་བརྙན་ཡག་པོ་དེ་འདྲ་མང་པོ་བཟོ་གི་ཡོད་རེད། རྒྱ་ནག་ནང་ལོགས་ནས། དེ་ཙང་འཛམ་བུ་གླིང་གི་ཅིག་རྒྱལ་སྤྱིའི་གློག་བརྙན་དུས་ཆེན་དེ་ཚོ་གང་ག་ལོ་ནང་ལ་རྒྱ་མིའི་གློག་བརྙན་དེ་ཚོ་དགོས་ཀྱི་ཡོད་རེད། ཁོང་ཚོ་ག་རེ་ཟེར་ན་ད་འཛམ་བུ་གླིང་ནང་རྒྱ་མིའི་གློག་བརྙན་དེང་སང་ཅིག་ཡག་ཤོས་སྒང་ལ་འགྲོ་གི་ཡོད་རེད། དེ་ཙང་ངས་བལྟས་པ་ཡིན་ན་དེ་ཁག་པོ་མེད་འགྲོ་བསམ་གྱི་འདུག་འདི་སྒང་ལ་ང་ཚོ་བོད་པའི་ད་བོད་པའི་གློག་བརྙན་བཟོ་མཁན་ཡིན་ནའི་རེད། ད་ཝི་གར་གྱི་གློག་བརྙན་བཟོ་མཁན་ཡིན་ནའི་རེད། ཞེ་དྲག་ཉུང་ཉུང་རེད། འདི་སྒང་ལ་ཅིག་རྒྱལ་སྤྱིའི་གློག་བརྙན་དུས་ཆེན་དེ་འདྲའི་ནང་ལ་ཅིག་སླེབས་ཐུབ་ཡག་གི་ཤེས་ཚད་རེད། ད་ང་ཚོའི་གློག་བརྙན་དེ་ཚོ་སླེབས་ཐུབ་ཡག་ཁག་པོ་ཞེ་དྲག་རེད། དེ་ཡིན་ཙང་ངས་བལྟས་ན་འདི་ཁག་པོ་མེད་འགྲོ་བསམ་གྱི་འདུག་ལགས་སོ། ཡིན་ནའི་ད་གཞོན་སྐྱེས་གྲོས་གླེང་དེ་ཚོའི་ནང་ལ་ཊུ་ཝི་ཊར་དང་དེ་ཚོའི་ནང་ཞུགས་མཁན་མང་པོ་ཅིག་གིས་ད་མ་འོངས་པ་ང་ཚོ་བོད་པའི་གློག་བརྙན་མང་ཙམ་ཞིག་བཟོ་དགོས་འདུག་གསུང་མཁན་ཡོད་མ་ཟད་པའི་ལྷག་པར་དུ་ད་རེས་བསྟན་འཛིན་བསོད་ནམས་ལགས་ཀྱི་གློག་བརྙན་ད་ག་འདྲ་པོ་ཡིན་ན་ཨོ་སི་ཀར་བྱ་དགའ་དེ་འདྲའི་ནང་ཕེབས་ཐུབ་པ་ཡིན་ན་ཡང་རྒྱ་ནག་གིས་ཡང་ཕྱིར་འཐེན་བྱས་མ་ཡོང་ངས་ཟེར་བསམ་ཚུལ་མི་འདྲ་དང་ད་སོ་སོ་རང་ཉིད་ཀྱི་རེ་བ་དང་སྦྲགས་བྱས་ཡང་གྲོས་གླེང་ཞུ་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག་བསྟན་འཛིན་བསོད་ནམས་ལགས་ང་ཚོའི་གསར་འགྱུར་ནང་དུ་ད་གོ་ཡ་བྱས་པ་ཡིན་ན། རྣམ་པ་ཚོའི་གློག་བརྙན་འདི་ཡང་རྒྱ་སྐད་དང་སྐད་གཞན་དག་ལ་བསྒྱུར་ཡག་འཆར་གཞི་ཡོད་ན་ས་རེད། འདི་ཐོག་ངོ་སྤྲོད་ཞིག་གནང་དང་། ལགས། ད་ང་ཚོའི་གློག་བརྙན་འདི་ད་ལྟ་DVD་སྒང་ལ་ཕབ་བྱས་ཕལ་ཆེར་ཕྱི་ཟླ་3་པའི་ནང་ང་ཚོ་སྟོན་ཡག་འཆར་གཞི་ཡོད། ཨ་ནི་འདིའི་ནང་ལ་སྐད་གཅིག་ང་ཚོ་རྒྱ་སྐད་ནང་ལ་བསྒྱུར་ཡོད། དེ་ཡིན་ཙང་DVD་འདི་ང་ཚོ་སྟོན་དུས་རྒྱ་སྐད་ནང་ལ་ཡོད་པ་ཅིག་བྱེད་ཡག་འཆར་གཞི་ཡོད། འདི་གས་ང་ཚོའི་རེ་བ་ལ་ད་DVD་འདི་ཕལ་ཆེར་རྒྱ་ནག་དང་བོད་ལ་ཕར་ག་ཚོད་རེད་འགྲོ་ཐུབ་པའི་རེ་བ་ཤུགས་ཆེན་པོ་ཡོད། ལགས་སོ། ད་གློག་བརྙན་ནི་ད་རུང་ས་ཆ་མང་པོ་ཞིག་ཏུ་ཅིག་ད་བསྟན་ཡག་གི་འཆར་གཞི་ཡོད་པ་མ་ཟད། ད་རུང་ཅིག་རྒྱལ་སྤྱིའི་སྟེང་ནས་ཡང་གློག་བརྙན་གྱི་དུས་ཆེན་མང་པོ་ཞིག་ལ་ཡང་ཕེབས་ཀྱི་ཡོད་རེད། ཡིན་ནའང་ད་རུང་གློག་བརྙན་འདི་གི་ནང་གི་ཚན་པ་གལ་ཆེན་པོ་ཞིག་ནི་ད་བོད་ཕྱི་ནང་གཉིས་ཀྱི་བོད་པ་ཚང་མ་གིས་ད་རྒྱལ་བ་རིན་པོ་ཆེ་ལ་རེ་བ་ག་འདྲ་ཞིག་རྒྱག་གི་ཡོད་པ་དང་དད་མོས་ག་འདྲ་ཞིག་བྱེད་ཀྱི་ཡོད་པ། དེ་ལ་རྒྱལ་བ་རིན་པོ་ཆེ་གི་ངོས་ནས་ད་ཡང་བོད་པ་ཚང་མ་ལ་ཡང་བཀའ་སློབ་ག་རེ་གནང་ཡོད་པའི་ཐད་ནས་ཡང་ཚན་པ་ཞིག་ཡོད་པའི་རྐྱེན་གྱིས་ང་རང་ཚོས་དང་པོ་ཚན་པ་དེ་ཚང་མ་ལ་ཞིག་འབུལ་གི་ཡིན། མཁྲེགས་པོ་འཇུས་བྱས། ལག་པ་མཁྲེགས་པོ་འཇུས་བྱས། རྣམ་འགྱུར་ག་རེ་སྟོན་དགོས་ལབ་པ་ཡིན་ན། བཀག་གི་ཡོད་རེད་དེ། ང་ཚོ་འདོད་པ་ཡོད་མ་རེད། ད་སྟོན་ཡ་འདི་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད་ད། བཀག་གི་ཡོད་རེད་དེ། ང་ཚོ་དགག་ཡ་གི་འདོད་པ་ཡོད་མ་རེད། ང་ཚོ་མི་རིགས་ཀྱི་འཐབ་རྩོད་རེད་མ་གཏོགས། མི་རབས་གཅིག་གི་འཐབ་རྩོད་ཡང་མ་རེད། གཅིག་ག་སོག་རེད། འགོ་ཁྲིད་རུ་ཉུང་ཤས་གཅིག་དང་གྲལ་རིམ་རུ་ཉུང་ཤས་གཅིག་གི་ཁེ་ཕན་གྱི་དོན་དག་ལ་འཐབ་རྩོད་བྱེད་ཀྱི་ཡོད་མ་རེད། ས་ནམ་རྒྱུན་ང་ཚོ་བོད་པའི་ཡང་ཁ་རྒྱུན་ལ་ཡ་དཔེ་རྒྱལ་བ་རིན་པོ་ཆེ་མཁྱེན། རྒྱལ་བ་རིན་པོ་ཆེ་གནང་གི་རེད་ཟེར་སོགས་ལབ་པ་ཡིན་ན་དེ་ནོར་འཁྲུལ་རེད། དེ་ཉེན་ཁ་ཡི་རེད། མི་གཅིག་ལ་བརྟེན་བསྡད་ན་རྒྱ་མིས་འདི་བཤད་ཀྱི་འདུག་ག་ཁྱེད་རང་ཚོ་བོད་པའི་གནས་ཚུལ་གང་ཡང་ཡོད་མ་རེད། མི་གཅིག་ལ་ཐུག་བསྡད་ཡོད་རེད་ཟེར། མི་གཅིག་དེ་ཤི་སོང་ན་ཨེ་ནི་བོད་པའི་གནས་ཚུལ་ཞིག་འགྲོ་གི་རེད་ཟེར་འདི་ཟེར་གྱི་འདུག་ག་དེ་མ་རེད་པ། དེ་རྩ་བ་ཉིད་ནས་མ་རེད་པ། འདི་འདྲ་ཡིན་དུས། ང་ཚོ་མི་རབས་ནས་མི་རབས་དཀའ་ལས་རྒྱབ་ཐུབ་པ་ཅིག་དང་། དཀའ་ངལ་འཐབ་རྩོད་བྱེད་ཐུབ་པ་ཅིག་བསམ་བློ་བཏང་དགོས་རེད། གྲ་སྒྲིག་བྱེད་དགོས་རེད། དེ་གལ་ཆེན་པོ་རེད་ཤག